ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡར་རྒྱས་བཏང་ཡོད་རེད་ཟེར་ན་ཡར་རྒྱས་བཏང་ཡོད་རེད། ཁང་པ་བརྒྱབ་རེད་ཟེར་ན་ཁང་པ་བརྒྱབ་རེད། ཁང་པ་རྩེག་20། 21། 32། 30་དེ་འདྲ་བརྒྱབ་ཡོད་རེད་ར། ཡིན་པས་ན་ལས་སྐབས་དེ་དུས་སྔོན་མ་ང་རང་ཚོ་དཔལ་འབྱོར་འདི་ག་ཚོད་མེད་པའི་སྐབས་ལ་ང་རང་ཆོལ་ཁ་གསུམ་འདི་ག་ཚང་མ་འཆམ་མཐུན་ཧ་ཧུ་ཡིན་པ། 2016་ནས་ཅིག་ག་འདྲས་ཆགས་སོང་། ཨ་ཁུ་བློ་བཟང་སངས་རྒྱས་ཀྱིས་ཡར་སླེབས་པའི་རྗེས་ལ་ག་འདྲས་ཆགས་སོང་། ཨ་ཁུ་སྤེན་པ་ཚེ་རིང་དང་ཁོ་གཉིས་རྒྱབ་འདྲེན་པ་ལ་ང་ཚོ་ག་འདྲས་ཆགས་སོང་། གནས་ཚུལ་འདི་རེད་ད། གཙོ་བོ་དོན་དག་རྡོག་རྡོག་རབ་བཤད་བཤད་ན་མི་འདུག་བས། ཨོ་འདི་འདྲ་རེད། ཁྱིམ་ཚང་གཅིག་ཡིན་པ་ཡིན་ཙང་ལས་དཔལ་འབྱོར་ཟེར་ཡིན་དངོས་གནས་ཡིན་ན་གལ་ཆེན་པོ་རེད། དཔལ་འབྱོར་དགོས་རེད། ཡིན་པ་ཡིན་ན་ལས། དཔལ་འབྱོར་ལས་ལྷག་ཙམ་ཅིག་བཟའ་ཚང་འཆམ་མཐུན་ཟེར་ཅིག་འགན་ཆེན་པོ་མ་རེད་པས། ད་ལྟའི་དུས་ཚོད་ང་ཚོ་ག་འདྲའི་འདྲ་པོ་ཆགས་སོང་། ཁམས་པས་ཁམས་པ་ལ་ཡང་རོབ་ཅོག་ཟེར་ཡ། དབུས་གཙང་དབུས་གཙང་ལ་ཡང་ཀླད་སྟོང་ཟེར་ཡ། ག་འདྲའི་ཆགས་སོང་། ཨ་ཁུ་གཉིས་ཀྱི་རྒྱབ་འདྲེན་པ་ར་ལ་བྱུང་རེད་ད། ཨ་ཁུ་བློ་བཟང་སངས་རྒྱས་དང་ཨ་ཁུ་སྤེན་པ་ཚེ་རིང་གཉིས་ཀྱི་རྒྱབ་འདྲེན་པ་ར་ལ་ཡ། ང་ཚོ་ཆོལ་ཁ་གསུམ་དེ་འདྲའི་འཁྲུག་སོང་ཨ། ད་དུང་ལ་ང་ཚོ་འདི་ར་ལབ་བྱས་བསྡད་ཀྱི་ཡིན་པས། ཁམས་པས་ཁམས་པ་ལ་ཡང་རོབ་ཅོག་འདྲ་པོ་ཅིག་ལབ། དབུས་གཙང་དབུས་གཙང་ལ་ཡང་ཀླད་སྟོང་འདྲ་པོ་ཅིག་ལབ། ཨ་མདོ་ག་རེ་ལབ་ཡོད་ན་ཧ་གོ་མ་སོང་། ཇོ་སབ་རུབ་འདུག་ཨ། ཁྱེད་རང་ཚོ་ཇོ་རིན་པོ་ཁྱེད་རང་ཚོ་ཆབ་སྲིད་ཤེས་ཀྱི་མ་རེད། ཇོ་རིན་པོ་ཤེས་ཀྱི་མ་རེད། ཨོ་དྲ་གྲོགས་ཡག་ལགས་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་ཁོ་ར་སྐད་ཆ་འདི་འདྲ་བཤད་མ་བསྡད་ཆོ་ཡོད་མ་རེད། སྲིད་སྐྱོང་ཟུར་པ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ཡི་གེ་སླེབས་ནས་བྱས་ནས་རྙོག་དྲ་བསླངས་སོང་འདྲ་བོ་ཞིག་སྐད་ཆ་བཤད་སོང་། དུས་ཐོག་ལ་ཆར་པ་བབས་པ་ནང་བཞིན་བྱས་ནས། མི་རབས་གསར་བ་ཤེས་ཡོན་ཅན་གྱི་ཁྲིམས་ཀྱི་སློབ་སྦྱོང་ཡོད་མགྱོགས། འགོ་ཁྲིད་ཀྱི་ནུས་པ་ཡོད་མགྱོགས་ཅིག་གི་མི་ཡི་གེ་སླེབས་རེད་མ་གཏོགས་ཅིག་གི་ཨ་ནི་མི་གཞན་དག་ཅིག་ཡི་གེ་སླེབས་པ་ཡིན་ན། བཙན་བྱོལ་བོད་གཞུང་འདི་སྒོ་རྒྱག་དགོས་ཡོད་པ་འདི་ད་ཧ་གོ་མཐོང་གསལ་རེད་འདུག་ཨ། ཕྱི་གསལ་ནང་གསལ་ཆགས་སོང་ཨ། བཙན་བྱོལ་ནང་ལོགས་ལ་ང་རང་ཚོ་ལ་ཡོད་བསྡད་པ་གི་མཉམ་ལས་མཉམ་འབྲེལ་ཟ་ཁང་ཚོང་ཁང་ཡོངས་རྫོགས་ཅིག་ཨ་ནི་བཙོང་ཚར་ནས་ཨ་ནི་སོ་སོ་བོད་གཞུང་ལ་ཡང་མ་རྩ་ཁེ་ཁེ་མེད་པ་ཅིག་གི་ལྷག་བསྡད་ཡོད་པ། འཛམ་བུ་གླིང་ལ་ཡང་དེ་རིང་ཁ་སང་གི་ཨ་ནི་སྤྱི་ཚོགས་འདི་ནང་ལོགས་ལ་ཡང་དཔལ་འབྱོར་མེད་ན་འགུལ་སྐྱོད་རྒྱག་ཐུབ་ཀྱི་མེད་པ་དེ་ཧ་གོ་གི་ཡོད་པ། དཔལ་འབྱོར་གལ་ཆེན་པོ་མ་རེད་མདོག་མདོག་འདྲ་ཅིག་བཤད་ཀྱི་འདུག་ར། ཁང་པ་རྒྱག་ཡོད་རེད། ད་ག་ནང་བཞིན་རེད། ཁང་པ་རྒྱག་ཡ་འདི་ལས་དཔལ་འབྱོར་དགོས་ཀྱི་ཡོད་རེད། སྤུ་གུ་ལ་ཤེས་ཡོན་སྤྲད་དགོས་ཡོད་ནའི་དཔལ་འབྱོར་དགོས་ཀྱི་ཡོད་རེད། ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་འཕྲོད་བསྟེན་འདི་ཚོ་ལ་ཡ་ལྟ་དགོས་ཡོད་ནའི་ལས་ཨ་ནི་དཔལ་འབྱོར་དགོས་ཀྱི་ཡོད་རེད། ད་ལྟ་དགུན་ཚོང་རྒྱག་མཁན་འདི་ཚོ་ལ་ཡ་པེ་ཤ་གཡར་ཐུབ་ཀྱི་མི་འདུག་དེ་ལས་དཔལ་འབྱོར་དགོས་ཀྱི་ཡོད་རེད་ད། དཔལ་འབྱོར་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། གཅིག་མ་རེད་གཉིས་མ་རེད་ཟེར་བཤད་ཐུབ་ཀྱི་འདུག་སྲིད་སྐྱོང་ཟུར་པ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ཡི་གེ་ལ་ཡ་དུས་ཐོག་ཆར་པ་ནང་བཞིན་ཡི་གེ་སླེབས་མེད་ན། ཨ་ནི་བཙན་བྱོལ་བོད་གཞུང་དེ་ག་པར་སླེབས་ས་རེད་ཁྱོད་ཧ་གོ་གི་ཡོད་ཨ། ཤེས་པ་བྱེད། ཡང་ངས་ཡི་གེ་ཤེས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས་ཀྱི་རྩིས་ཁྲ་དེ་བཏང་དགོས་དེ་དེ་ནང་ལ། བོད་དོན་ཐོག་ལ་རྒྱབ་སྐྱོར་ཡིན་ནའི་སྐྱོ་རུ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 ་འགྲོ་བསྡད་ཡོད་ཨ། ད་ལོ་10འི་རིང་གང་དེ་ལ་ཡ་སྲིད་སྐྱོང་བློ་བཟང་སེང་གེ་ས་ཕྱོགས་ག་ས་ག་ལ་ཕེབས། ཇ་ཁང་ནང་ལ་ཚོགས་འདུ་ཚོགས། ཚོང་ཁང་ནང་ལ་ཚོགས་འདུ་ཚོགས། ལམ་ལ་འགྲོ་གི་འགྲོ་གི་ཚོགས་འདུ་ཚོགས། མོ་ཊ་བབས་ཚུགས་དུ་བ་ལ་བསྡད་ནས་ཚོགས་འདུ་ཚོགས་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་ང་རང་ཚོ་ལ་ཡ་རྒྱབ་སྐྱོར་ཡིན་ནའི་ཡར་འགྲོ་ཡོད་རེད། ད་ག་ནང་བཞིན་བོད་གཞུང་གི་ཡི་གེ་དངུལ་ཁང་ཡིན་ནའི་ལས་ལྟབ་ལོག་ཆེར་བཏང་བཞིན་ཡོད་རེད། བཙན་བྱོལ་ནང་ལོགས་ལ་ཡ་བདེ་སྡུག་ལྟ་ག་སླེབས་དེ་ཡིན་ལབ་ཀྱི་ཡོད་རེད། རྡ་རམ་ས་གི་ལས་བྱེད་དེ་ཚོ་ལ་ཡ་གླ་ཆ་ཡིན་ནའི་ལས་120%་སྤར་ཡོད་རེད། ད་ལྟ་བར་དུ་ལ་ཡ་ལོ་ངོ་60་ནང་ལོགས་ལ་ཡ་བཀའ་ཤག་གཅིག་སྐབས་སུ་བཀའ་ཤག་གཉིས་སྐབས་སུ་120་དེ་འདྲ་སྤར་བསྡད་པ་བཀའ་ཤག་སུ་གཅིག་བྱུང་ཡོད་མ་རེད། འདིའི་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་མི་དེ་ཚོ་གི་བདེ་སྡུག་ལ་ཡ་ལྟ། རོ། ཨ་ནི་ཤེས་ཡོན་ཡིན་ནའི་ལས་ད་ལྟ་བར་དུ་ལ་ཡ། སྤུ་གུ་27་འདི་འདྲ་ཨ་ནི་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་འདི་འདྲ་ད་ལྟ་བར་དུ་བྱུང་ཡོད་མེད་པ། འདི་ཡར་རྒྱས་བཏང་བའི་རྣམ་པ་རེད་བ། སྲིད་སྐྱོང་གི་སློབ་ཡོན་ཟེར་དུས་དང་པོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་དུས་འདི་ལ་ཡ་དགག་པ་རྒྱག་མཁན་ག་ཚོད་བྱུང་སོང་། སྤྲད་ཐུབ་ཀྱི་མ་རེད། ཡོང་གི་མ་རེད། འཇོན་གྱི་མ་རེད། ལྟ་གི་མ་རེད་ཟེར་ནས་ལབ་བསྡད་སོང་བ། ཚང་མ་གིས་སེམས་ཤུགས་ཆག་བསྡད་རྒྱུ་རྐྱང་རྐྱང་ཡིན་པ། 95-96་དེ་འདྲ་སུ་གཅིག་གིས་རག་གི་མ་རེད། ད་ལྟ་བར་དུ་ལབ་མྱོང་རག་མྱོང་ཡོད་མ་རེད། རྒྱལ་རབས་ནང་ལ་ཡོད་མ་རེད་ཟེར་ནས་བཤད་དེ་ཉིད་རྐྱང་རྐྱང་ཡིན་པ། ད་དུས་ཐོག་ཆར་པ་བབས་ནས་ཡི་གེ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་མིག་བཙུམ་ནས་སྤྲད་ཤོག་གལ་ཡོད་མ་རེད། འཇོན་ཉན་འཇོན་ཡོང་གི་རེད། གསུངས་ཡོད་རེད། དེ་ནས་ལོ་རེ་ལོ་རེ་བྱས་ནས་ཐོན་ཡོང་རེད། ད་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། དེ་འདྲའི་ལོ་གཅིག་ལ་དེབ་དེ་འདྲ་མང་པོ་ཅིག་ཐོན་ཡོང་ན་ང་ཚོ་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་རེད་བ། སྤྲད་ཐུབ་ཀྱི་མ་རེད་བ་ཟེར་ནས། དཔལ་འབྱོར་རྫོགས་ན་ག་རེ་བྱེད་ཀྱི་ཟེར། སྲིད་སྐྱོང་བློ་བཟང་སེང་གེས་སྤོབས་པ་ཆེན་པོ་བྱས་ནས་བཤད་ཡོད་རེད། མ་འོངས་བོད་ཀྱི་སོན་རྩ་འདི་ཚོ་ཡིན་ན། ཁོ་ཚོའི་དོན་དག་ལ་ཡ། ཤི་རུས་ལེན་དགོས་བོང་གུ་སྟོན་དགོས་བྱུང་ནས་ལས་སྟོང་པ་བཟོ་དགོས་བྱུང་ནས་བཏང་གི་ཡིན། རེད་བ། དེ་འདྲས་ཅིག་བཤད་ཀྱི་ཡོད་རེད། དེ་འདྲས་ཅིག་བཤད་པའི་རྐྱེན་བྱས་ནས་ད་ལྟ་དེ་དུས་རབས་21། ཅིག་2021་གོང་དང་2021་གི་དེ་ལ་ཡ། སྲིད་སྐྱོང་གི་སློབ་ཡོན་བཞེས་མཁན་ཕྲུ་གུ་27་བྱུང་སོང་བ་འདི་འདྲའི་དགོས་མཁོ་རེད། སྲིད་སྐྱོང་ཟེར་ཡ་དེ། འདི་མ་གཏོགས་ཅིག་གི་ཕྲུ་གུ་དཔྲལ་ཀོ་ལ་བཏགས་ནས་སློབ་སྦྱོང་སྤྲད་རྒྱུ་ཡོད་མ་རེད་ཟེར། མདོག་ཉེས་པོ་སྤྱོད་པ་ངན་པོ་ཡིན་ན་སློབ་སྦྱོང་སྤྲད་རྒྱུ་ཡོད་མ་རེད། དེ་ཚོ་ད་ཁྱོད་རང་ཚོ་ད་ལྟ་ཡིན་ནའི་སློབ་སྦྱོང་བྱེད་རྒྱུ་ཡོད་མ་རེད་ཟེར་ནས་སྲིད་སྐྱོང་གི་བསླབ་བྱ་རྒྱག་ཡོད་མ་རེད། གལ་སྲིད་འདི་འདྲའི་འདྲ་ཞིག་རྒྱབ་བསྡད་དེ་ཡོད་ན། ད་ལྟ་ཚེ་འདྲ་ག་རེ་ཟེར་ང་རང་ཚོ་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་རྐང་གཅིག་རག་ཡོད་ཀྱི་མ་རེད། རྐང་གཅིག་ཧ་གོ་བ་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། རེད་བ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བཙན་བྱོལ་ནང་ལོགས་ལ་ཡ་ལོ་5་དང་50་འཆར་གཞི་བྱས་ནས་འགྲོ་བསྡད་ཡོད་རེད། དེ་འདྲའི་ཅིག་གི་བསམ་བློ་བཏང་མཁན་དཔོན་པོ་རེད། སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ད་ཁྱེད་རང་ཐོབ་ཡོད་རེད། རྒྱ་གར་ནང་ལོགས་ལ་ཡ་ནི་ད། རྙོག་དྲ་མང་པོ་ཅིག་བྱུང་ཡོད་རེད། འདི་ནང་བཞིན་འཛམ་གླིང་སྤྱི་ཡོངས་ཀྱིས་རྒྱ་ནག་ལ་ཡ་ལྟ་སྟངས་སྡུག་ཅག་ཞེ་པོ་ཅིག་ལྟ་བསྡད་ཡོད་རེད། ཁྱོད་རང་གིས་ཨ་ནི་སྲིད་སྐྱོང་ཡིན་རུང་ད་འཆར་གཞི་ག་རེ་ཡོད་ཟེར་དུས། མ་འོངས་པ་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད་ཟེར་ནས་སྐད་ཆ་འདི་འདྲས་ཅིག་བཤད་ཡོད་རེད། དངོས་གནས་བྱས་ན་ང་རང་ཚོ་སྲིད་སྐྱོང་ཡིན་ཟེར་དུས། དཀའ་ངལ་འདི་འདྲས་འདི་འདྲས་ཅིག་བོད་ནང་ལོགས་ལ་འཕྲད་བསྡད་ཡོད་རེད། ང་ལ་འཆར་གཞི་འདི་འདྲས་ཅིག་འདི་འདྲས་ཡོད། ཞུ་གཏུག་འདི་འདྲས་འདི་འདྲས་ཅིག་རྒྱག་གི་ཡིན་ཟེར་ནས་ལབ་དགོས་ཡ་ཅིག་རེད་བ། མི་དགོས་པའི་ཤེས་རིག་ལས་ཁང་ཤེས་རིག་ལས་ཁུངས་ལ་དངུལ་མི་འདུག་ཟེར་གོ་རེད། ནང་སྲིད་ལ་དངུལ་མི་འདུག་ཟེར་གོ་རེད། ཨ་རི་ནས་རོགས་རམ་ཕྱེད་ཀ་མི་འདུག་རག་གི་མི་འདུག་ཟེར་གི་ཡོད་རེད། མང་པོ་རག་གི་ཡོད་རེད། མ་བཟང་མ་གཏོགས་ཟེར་ནས་སྐད་ཆ་འདི་འདྲས་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་བ། མ་མ་མེད་མེད་རྐྱང་རྐྱང་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་བ། ད་དུང་སྲིད་སྐྱོང་ཟུར་པ་ལ་ཚུར་ཅིག་བཤད་བསྡད་ཡ་ཅིག་2016་འདུག་བ་བྱས་ནས་ཚང་མ་སྲིད་སྐྱོང་ཟུར་པ་ལ་ཡ་ཁ་བཏང་བསྡད་དེ་ག་རེ་བྱས་ནས་ཆགས་སོང་ཧ་གོ་སོང་ཡ་ཁྱོད་ཚོ། ས་འོག་ད་ལྟ་གི་མི་དེ་ཚོ་གཙང་མ་བཟོ་ཡོང་དགོས་རེད། ས་འོག་ད་ལྟ་གི་མི་དེ་ཚོ་གཙང་མ་བཟོ་འོང་དུས། ཨ་ནི། སྣང་བ་འགྲོ་གི་ཡོད་མ་རེད་བ། དབུ་མའི་ལམ་ལ་ཡང་ན་ནི་སྲིད་སྐྱོང་བློ་བཟང་སེང་གེས་དབུ་མའི་ལམ་ཁ་ཐུག་ག་རེ་ཟ། ལག་ལེན་བསྟར་གི་མི་འདུག་ཟེར་ནི། ཡི་གེ་ནང་གྲོས་ཚོགས་ར་བ་འདི་ནང་ལོགས་ལ་ལངས་བསྡད་མཁན་ག་ཚོད་ཡོད། དེའི་ནང་ལོགས་ལ་ཡ་རྡ་རམ་ས་གི་ས་གནས་ལ་ཡ་དེ་ལུང་པ་དེ། དབུ་མའི་ལམ་ཚོགས་པ་ཟེར་ནས་བཙུགས་བསྡད་མཁན་ཞིག་ཡོད་ཨ། འདི་ཚོ་གི་ལམ་ལུགས་རྒྱུག་བཅུག་མ་སོང་བ། རྒྱལ་བ་དོན་གྱི་བདག་པོ་གིས་སྲིད་སྐྱོང་བློ་བཟང་སེང་གེ་གིས་ཕྱག་ལས་དཔེ་ཡག་པོ་གནང་གི་འདུག་དབུ་མའི་ལམ་དཔེ་སྐོར་ལག་ལེན་དཔེ་ཡག་པོ་བསྟར་གི་འདུག་སྲིད་སྐྱོང་དཔེ་ཡག་པོ་འདུག་ལོ་ལྔ་ནས་ཉི་མ་ལྔ། དེ་ནས་ལོ་ལྔ་ནང་ལོགས་ལ་ཡ་ལས་ཀ་འཆར་གཞི། ལོ་10་ནང་ལོགས་ལ་ལས་ཀ་འཆར་གཞི། ལོ་50་ནང་ལོགས་ལ་འཆར་གཞི། མ་འོངས་པ་གི་འཆར་གཞི་སྒྲིག་ཐུབ་མཁན་གྱི་མི་དངོས་གནས་སྤུས་དག་ཅིག་འདུག་ཟེར་གོ་རེད། ད་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ད་ད་ལྟ་མི་སྒེར་རྒྱ་ནག་ལ་ཡ་ད་འཛམ་བུ་གླིང་ཡོངས་ཀྱི་ཁ་གཏད་བཅག་བསྡད་རེད། ཁྱོད་རང་ལ་ཡ་ནི་རྣམ་འགྱུར་ག་རེ་སྟོན་ཡོད། ལབ་འོང་དུས་འདི་རེད། མ་འོངས་པ་སུ་གཅིག་གིས་བཤད་ཐུབ་མ་རེད་ལབ་རེད། བོད་ཕྱི་ནང་གཉིས་ལ་ཡ་ཨ་ནི། བསྡད་མཁན་དེ་ཚོ་ལ་ཡ་ཁྱོད་རང་ལ་ཡ། ག་རེ་ཟེར་དགོས་རེད་ད། བརྡ་འདྲ་བོ་ཅིག་ག་རེ་བཏང་ཡ་ཡོད་ཟེར་ལབ་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་ལབ་དགོས་རེད། བོད་ནང་ལོགས་ལ་ཡོད་མཁན་བོད་མི་དེ་ཚོ་བཙན་བྱོལ་ནང་ལ་ཡོད་ནས་ཨ་ནི་ཏོག་ཙམ་ཅིག་རྙོག་དྲ་ཡོང་གི་རེད། ཁྱོད་རང་ཚོ་ཡོད་ཙང་ང་ཚོ་ཡོད་རེད། ང་ཚོ་ཡོད་ཙང་ཁྱོད་རང་ཡོད་རེད། དེ་འདྲ་བཤད་ཀྱི་འདུག་ཨ། དེ་འདྲ་བཤད་ཡ་དེ་ནི་སྲིད་སྐྱོང་གཅིག་གི་ལས་ཀ་རེད་པས། ཨ་ནི་གཅིག་ད་དུང་གཅིག་ད་ལྟ་བར་དུ་ལ་རྒྱ་མིའི་གྲོས་མོལ་ཅིག་རྒྱག་གཅིག་བྱས་ཏེ་དེ་ཚོ་ཚང་མ་གཅིག་གི་བོད་ནང་ལོགས་ནས་ཨ་ནི་གཞིས་ལུས་བོད་མི་ཆུ་མིག་ཕར་ཞིག་འཇོག་དེ་ཚོ་གི་བྱས་རྗེས་བཞག་ནས་རེད་ཟེར་གྱི་ཡོད་རེད། རེད། འདི་100%་རེད། གདུག་རྩུབ་མྱངས་བསྡད་རེད་ང་ཚོ། ཡིན་ནའི་ལས། དེ་ཚོ་འདི་འདྲས་ཅིག་བྱེད་ཀྱི་འདུག་ད་ཟེར། བོད་ནང་ལོགས་ལ་ཡ་སྐུ་ལུས་157་ཆུ་མིག་ཕོད་སོང་ད་ཟེར། གདུག་རྩུབ་འདི་འདྲས་ཅིག་བཏང་སོང་ད་ཟེར། དགོན་པ་འདི་འདྲས་ཅིག་གཏོར་སོང་ད་ཟེར་ནི། ད་ལྟ་བར་དུ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་རྒྱ་ཁྲག་བོད་ཁྲག་བྱས་ནས་འགྲོ་བསྡད་པའི་རྐྱེན་གྱིས་ཨ་ནི་རྒྱ་བོད་གྲོས་མོལ་དེ་བྱུང་རེད་བསམ་ནས་ང་འདི་འདྲ་ཅིག་དྲན་གྱི་འདུག་བོད་ནང་ལོགས་ལ་གནས་ཚུལ་ག་ཚོད་ཅིག་བྱས་པ་ཡིན་ན་འདི་རྒྱ་གར་ནང་ལོགས་ལ་ང་རང་ཚོའི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ལུང་པ་འདི་ནང་ལོགས་ལ་རྒྱ་ཁྲག་བོད་ཁྲག་མ་བྱས་པ་ཡིན་ན། ཨ་ནི་བོད་ནང་གི་གནས་ཚུལ་འདི་ཚོ་ང་རང་ཚོ་དབུ་མའི་ལམ་རེད་ལབ་སྐད་འབོད་མ་རྒྱག་ཁ་བཙུམ་བསྡད་བསྡད་པ་ཡིན་ན། ཨ་ནི་བོད་ནང་གི་སོ་སོ་རྣམ་དཔྱོད་བཏོན་བཞག་འཇོག་འདི་ཚོ་འཛམ་བུ་གླིང་ནང་ལོགས་ལ་ག་འདྲས་སེ་ཁྱབ་ཀྱི་རེད། འདི་གས་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་བོད་རྒྱལ་ཡོངས་རང་བཙན་སློབ་ཕྲུག་ཚོགས་པ་ཆུ་བཞི་སྒང་དྲུག་གཙོས་པའི་ཨ་ནི་རང་བཙན་འཐབ་རྩོད་པ་འདི་ཚོ་གིས། རྒྱ་ཁྲག་བོད་ཁྲག་བྱས་ནས་ད་ལྟ་བར་དུ་འཛམ་བུ་གླིང་འདིའི་ནང་ལོགས་ལ་ཁྱབ་ཐུབ་པ་དེ་འདི་རེད་བ། དངོས་གནས་ཅན་སེམས་ཤུགས་ཡོད་པའི་མི་འདི་ཚོ་གིས་ཨ་ནི་བོད་ནང་ལོགས་ལ་སྡུག་པོ་འདི་འདྲ་ཅིག་བཏང་གི་འདུག་ད། འདི་འདྲ་ཅིག་བྱེད་ཀྱི་འདུག་ད་ཟེར་ནས་སྟོན་པའི་རྐྱེན་གྱིས་ཨ་ནི་འདི་ཆ་འཇོག་རེད་བ། སྐུ་ངོ་སྤེན་པ་ཚེ་རིང་གིས་བཀའ་མོལ་ག་འདྲ་གསུང་གི་འདུག་ད། ང་རང་ཚོ་སྲིད་སྐྱོང་གིས་ད་བཀའ་མོལ་འདི་འདྲ་ཞིག་གནང་སྟངས་ཡིན་པ་ཡིན་ན་འགྲིག་གི་འདུག་གས། ད་དུག་ལོག་གོན་སྟངས་སྒང་ལ་ཡ་ཚིག་གཅིག་གཉིས་བཤད་ཡོད་རེད། ཟམ་གདོང་རིན་པོ་ཆེ་དང་གཅིག་པ་ལབ་དགོས་རེད། ཟམ་གདོང་རིན་པོ་ཆེ་དགེ་སློང་ཅིག་རེད། ཁོ་རང་མི་སྐྱ་ཅིག་རེད། ཨ་ནི་བོད་པ་ལ་ཡ་ཨ་ནི་དུག་ལོག་སོ་སོ་ལུང་པ་ལ་དུག་ལོག་ཡོད་བསྡད་པ་ཅིག་རེད། ཕྱུ་པ་འདི་འདྲ་ཡག་པོ་བཟོ་ཡ་ཡོད་རེད། མདོ་དབུས་ཁམས་གསུམ་གྱི་ཕྱུ་པ་བཟོ་ཡ་ཡོད་རེད། ག་རེ་བཟོས་བཟོས་ཡོད་རེད། ཕྱུ་པ་ཡིན་ན་ཕྱུ་པ་མི་རིགས་མི་འདྲ། ལྷམ་གོག་ཡིན་ན་ལྷམ་གོག་རིགས་མི་འདྲ། བོད་བཟོའི་འོག་འཇུག་ཡིན་ན་བོད་བཟོའི་རིགས་མི་འདྲ། ག་ཚོད་བཟོས་བཟོས་ཡོད་རེད་བ། ཁྱོད་རང་ཡི་གེ་ལ་ཡ་བོད་གཞུང་གི་མིང་ཅིག་འཁྱེར་ནས་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཅིག་གི་མིང་འཁྱེར་ནས་འགྲོ་གི་ཡོད་དུས་ཕྱུ་པ་གོན་ནས་འགྲོ་ན་ཡག་པོ་ཡོད་རེད་ཟེར་དགོས་རྒྱུ་མཚན་འདི་རེད། སྐྱོན་བརྗོད་བྱེད་ཡ་མེད་དུས་འདི་འདྲ་བྱེད་ཀྱི་འདུག་ཟེར་དགོས་རེད། སྐྱོན་བརྗོད་ག་ཚོད་བྱས་སོང་། ཁ་ཡོད་ལག་ཡོད་ཀྱི་སྐྱོན་བརྗོད་རྐྱང་རྐྱང་བྱེད་དུ་ཡོད་རེད་ཟེར་ཞུ་ཡ་ཡིན་ད། ད་དུང་དྲ་གྲོགས་ཡ་ལགས་ཀྱིས་སྲིད་སྐྱོང་ཟུར་པ་གཅིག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 ་གཉིས་གཉིས་གཉིས་ལབ་བསྡད་ཀྱི་འདུག་དཀོན་མཆོག་གསུམ་ལ་ཡིན་ད། སྲིད་སྐྱོང་ཟུར་པ་སླེབས་ནས་ནི་ས་འོག་ད་ལྟ་དེ་ཚོ་མེད་པ་ཆགས་རེད་ད། ཁྱོད་རང་ཚོ་ཤེས་པ་བྱེད། ཉི་མ་ང་རང་ཚོ་ཡི་གེ་བོད་གཞུང་གི་སློབ་གྲྭ་ནང་ལོགས་ལ་ཚུད་ཡ་ལ་དཀའ་ངལ་ག་ཚོད་ཡོད་ཁྱོད་རང་ཚོ་ཧ་གོ་གི་ཡོད་བ། མི་སུ་དང་སུ་ཡི་གེ་ཚུད་འགྲོ་གི་ཡོད། ག་རེ་ག་རེ་ཚུད་འགྲོ་གི་ཡོད། ད་ལྟ་བར་དུ་བོད་གཞུང་ལ་ཡ་ཨ་ནི་ལས་བྱེད་བྱས་བསྡད་པ་དེ་གའི་སྤུ་གུ་དེ་ཚོ་ད་ལྟ་ག་བ་ག་བ་སླེབས་བསྡད་འདུག་རེད་བ། འདི་ཚོ་ཚང་མ་བསམ་བློ་བཏང་ཡ་རེད་བ། འདི་ཚོ་ཚང་མ་མེད་པ་བཟོས་འཇོག་འདི་རེད་བ། ཨ་ནི་མེད་པ་བཟོས་པ་བྱས་ནས་ས་འོག་ད་ལྟ་ནས་མེད་པ་བཟོས་འོང་དུས་ཨ་ནི་བློ་བཟང་སེང་གེ་ལ་མ་དགའ་བ་བྱས་ནས་བྱས་སོ། འདི་རེད་མ་གཏོགས་ཅིག་གིས་བློ་བཟང་སེང་གེ་ཡི་གེ་སླེབས་ནས་ཐག་གཅོད་སྡུག་ཅག་ཅིག་བྱས་ནས་འདི་འདྲ་བྱེད་འཇོག་རྩ་བ་ཉིད་ནས་མ་རེད་ད་དེ། ད་བོད་ཕྱི་ནང་གཉིས་ཀྱི་འདི་རྣམ་དཔྱོད་དེ་སྟོན་ཚར་སོང་། བྱས་ཙང་ང་སྲིད་སྐྱོང་བློ་བཟང་སེང་གེ་ལ་དཀར་པོ་བཟོ་དགོས་ཡ་འདི་འདྲ་གང་ཡང་མེད། སྲིད་སྐྱོང་འཁྱུར་ཚར་བའི་རྗེས་ལ་ཡ་ནི་རྒྱ་བཙན་བྱོལ་ནང་ལ་མི་ཡོད་མཁན་ཚང་མ་ཅིག་གིས་སྲིད་སྐྱོང་གིས་ག་འདྲས་གནང་ཡོད་མེད་འདི་རྣམ་དཔྱོད་སྟོན་ཚར་སོང་། བོད་ནང་ལ་ཡོད་མཁན་དེ་ཚོ་བོད་མི་དེ་ཚོ་གིས་ཡིན་ནའི་ལས། ཨ་ནི། གཞས་ཀྱི་ཐོག་ནས་རྣམ་དཔྱོད་སྟོན་ཚར་སོང་། འདི་རེད། ད་ད་ལྟ་ཡིན་ནའི་ལ་ང་རང་ཚོ་གཅིག་སྒྲིལ་ཡོང་ཡ་དང་འཆམ་པོ་ཡོང་ཡའི་ཆེད་དུ་ལ་བཀའ་མོལ་གནང་ནས་འགྲིག་གི་འདུག་བ། དང་པོ་སྲིད་སྐྱོང་ལ་ཡི་གེ་ད་ང་རང་ཚོ་དང་པོ་སྲིད་སྐྱོང་སྤེན་པ་ཚེ་རིང་གིས་འབོད་སྒྲ་འདི་མར་ཅིག་བཏོན་དང་། འབོད་སྒྲ་འདི་དང་གཞི་བཟུང་ཅིག་གིས་སྲིད་སྐྱོང་བློ་བཟང་། སྐུ་ངོ་སྤེན་པ་ཚེ་རིང་གི་འབོད་སྒྲ་འདི་དང་ཁོ་རང་གི་འབོད་སྒྲ་འདི་འདྲ་གི་འདུག་འབོད་སྒྲ་འདི་དང་ནང་བཞིན་ལས་ཀ་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་འདི་ལྟ་དང་། ཡ། གོམ་པ་མདུན་སྤོས། ནུས་པ་མཉམ་སྤུངས། གཅིག་སྒྲིལ་ཟེར་ནས་མང་པོ་ཞིག་ལབ་སོང་བ། ད་ལྟ་བར་དུ་ག་རེ་བྱས་སོང་། ཆོས་བརྒྱུད་ཆེན་པོ། བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་ཆེན་པོ་ལྔ་གི་སྐུ་ཚབ་ཀྱིས་སྤྱི་འཐུས་གྲོས་ཚོགས་ནས་མར་ཕུད་བཞག་པའི་ཁྲིམས་དཔོན་འདི་འོག་ནས་དམ་བཅའ་ལེན་སོང་བ་འདི་གཅིག་སྒྲིལ་རེད་པས། གཅིག་སྒྲིལ་གྱི་རྣམ་པ་རེད་པས། གོམ་པ་མདུན་སྤོས་ཀྱི་རྣམ་པ་རེད་པས། ནུས་པ་མཉམ་སྤུངས་ཀྱི་རྣམ་པ་རེད་པས། ད་ནུས་པ་མཉམ་སྤུངས་ཟེར་ནུས་པ་མཉམ་སྤུངས་ཟེར་སྐད་ཆ་བཤད་བསྡད་པ་རེད། གཞོན་ནུ་གང་ཚ་ཁ་གཏོར་སོང་ང་། རང་བཙན་པ་དེ་ཚོ་ལ་ཡང་མི་དགའ་བ་བྱེད་ཀྱི་འདུག་བ། རང་བཙན་དང་དབུ་མ་གཉིས་ལ་ནུས་པ་མཉམ་སྤུངས་རེད་པས། རེད་བ། མདོ་སྟོད་སྨད་ནས་ནི་རྒྱ་ལ་སྤྲད་སོང་། མངའ་རིས་ནས་ཡར་ཕུད་བཞག་སོང་། འདི་གཅིག་སྒྲིལ་རེད་པས། ནུས་པ་མཉམ་སྤུངས་རེད་པས། རེད་བ། ཨ་ནི། དགེ་སློང་། སྐུ་ཞབས་དེ་ཚོ་ནི་ལུས་ལ་ན་བཟའ་གོན་ནས་མི་ཚེ་སྐྱེལ་ཡ་ཕན་གི་མི་འདུག་ཟེར་སོང་བ། འདི་ཨ་ནི་མཐུན་འབྲེལ་ཆེད་དུ་ཕན་གི་ཕན་པ་གི་སྐད་ཆ་བཤད་གོ་རེད། དེ་འདྲ་རྐྱང་རྐྱང་ཅིག་བཤད་ད་པ། བསམ་བློ་ཡག་པོ་ཅིག་བཏང་ནས་སྐད་ཆ་བཤད་ད་རེད་བ། དངོས་གནས་ལན་ད་དུང་ཡང་ཅིག་གི་མི་དཀར་པོ་དེ་ཞྭ་མོ་ནག་པོ་གཡོགས་ནས་འགྲོ་མ་ཚར་བ་བསྡད་བསྡད་པ་ཡིན་ན་ཆོ་ཡོད་མ་རེད་ད། ནམ་མཁའ་ཡར་ལྟ་ས་གཞི་རྡོ་ལྟ་བྱས་ནས་འགྲོ་ཚར་རེད། ཨ་ནི་ཕྱི་ལོགས་ལ་ཡ་ཡོད་མཁན་དེ་ཚོ་གིས་རྣམ་དཔྱོད་བཏོན་ཚར་སོང་ཟེར་ཞུ་ཡ་ཡིན་ད།